སྤྱིར་བཏང་དཔེར་ན་དུས་འཁོར་དབང་ཆེན་ལྟ་བུ་ཆ་བཞག་ནས་བླ་མེད་ཀྱི་ཆོས་སྐོར་ཞིག་རེད་དེ། ཡིན་ནའི་དེ་འདྲས་ཀྱི་ཡང་ཅིག་སྤྱིར་བཏང་ཡིན་ན་བླ་མེད་ཀྱི་དབང་དེ་ཚོ་གྲས་དེ་25མན་ཆད་གནང་ཡག་གི་ལུགས་སྲོལ་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲས་ཀྱི་ནམ་རྒྱུན་ཐོ་དམ་པོ་གས་གནང་གི་ཡོད་མ་རེད་པ། ད་རེས་དེ་ཅིག་ད་གང་ལྟར་ཅིག་གི་སློབ་མའི་མཚན་ཉིད་གཙོ་བོ་རུ་དེ་དད་པ་རེད། རེད་པ། ཨ་ནི་དད་པ་ད་ཕལ་ཆེར་སྨོས་དགོས་ཡ་མི་འདུག་ཁྱེད་རང་ཚང་མ་ལོག་དངོས་གནས་ཅིག་གི་ད་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་ཡོད་རེད། མཚན་ཉིད་གཙོ་བོ་དེ་རེད་ད། རེད་པ། བྱས་ཙང་ཀ་ཨ་ནི་དེ་མང་ཚོགས་རང་ལ་ཡ་དབང་བྱས་བཞག་ན་འགྲིག་གི་མེད་འགྲོ་བསམ་ནས་ང་འདི་འདྲ་དྲན་སོང་། ངས་མོ་གཅིག་བརྒྱབ་པ་ཡིན། ཨ་ནི་མོ་བཟང་པོ་ཆགས་འདུག་བྱས་ཙང་དེ་རིང་དེ་རྟ་མགྲིན་གྱི་དབང་ཨ་ནི་ད་ཁྲོམ་དབང་ཟུར་ཅིག་མར་བྱས་བཞག་བྱས་འདུག་སེ་ཡིན། ཨ་ནི་རྟ་མགྲིན་དེ་ད་སྤྱན་རས་གཟིགས་ཅིག་ད་ཁྲོ་བོའི་རྣམ་པ་ལ་ཤར་བསྡད་པ་ཅིག་ད་ཡོངས་གྲགས་རེད། བྱས་ཙང་ང་རང་ཚོ་བོད་གངས་ཅན་གྱི་ཞིང་འདི་འཕགས་པ་སྤྱན་རས་གཟིགས་ཀྱི་ད་གདུལ་ཞིང་ཡིན་པ་ཅིག་ང་རང་ཚོ་ལོ་རྒྱུས་ཀྱི་ཐོག་ནས་བཤད་ཡ་ཡོད་རེད་ལ། ཅིག་མི་ད་ལུང་འདི་འདྲས་ཀྱི་ཐོག་ནས་ཡིན་ནའི་ད་གང་ལྟར་མི་འཕགས་པ་སྤྱན་རས་གཟིགས་ད་ཐུན་མོང་མ་ཡིན་པའི་ལས་འབྲེལ་ཡོད་བསྡད་པ་ད་དེ་ཁོ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ཅིག་ང་རའི་ངོས་ནས་ཆ་བཞག་ནས་ཅིག་གང་ལྟར་ད་ཚེ་རབས་མང་པོའི་ཅིག་ལས་དང་སྨོན་ལམ་དེ་འདྲ་གི་ཐོག་ནས་མི་འཕགས་པ་སྤྱན་རས་གཟིགས་ཀྱི་ད་གང་ཟག་བོད་ཀྱི་ཅིག་བོད་ཀྱི་ད་ཅིག་ཞབས་འདེགས་འཕྲིན་ལས་སྒྲུབ་མཁན་ཅིག་ཡིན་བསམ་དྲན་གྱི་ཡོད་ལ། དེ་ཡིན་པའི་བཟོ་འདྲ་ཅིག་རེད། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེ་རྟ་མགྲིན་གྱི་ཨ་ནི་སྤྱན་རས་གཟིགས་ཁྲོ་བོའི་ད་རྣམ་པ་ལ་ཤར་བསྡད་པ་ཅིག་ཡིན་དུས་དེ་ང་རང་ཚོ་བོད་གངས་ཅན་དང་ཕྱོགས་གཅིག་ནས་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་རེད། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་ཨ་ནི་མཐའ་འདུལ་ཡང་འདུལ་གྱི་གཙུག་ལག་ཁང་ཕལ་ཆེར་ལ་ཨ་ནི་སྤྱན་རས་གཟིགས་ཞི་ཁྲོའི་སྐུ་ད་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཨ་ནི་ང་རང་ཚོ་བོད་པ་ལ་ཡང་ཁོ་ཐུན་མོང་ཡིན་པའི་འབྲེལ་བ་ཅིག་ཡོད་བསྡད་ཤག་ཨ་ནི་གཉིས་ནས་ད་དེར་དེ་སེར་བྱེས་གྲྭ་ཚང་ཆ་བཞག་ན་དུས་རྒྱུན་ལྡན་ནས་ཨ་ནི་ཅིག་གི་རྟ་མགྲིན་གྱི་བོད་ཀྱི་དུས་དུས་ལ་བསྙེན་པ་གཏོང་ཡག་གི་མཚོན་པའི་འདུག་སེ་གནང་གི་ཡོད་རེད། དེ་སྔ་བོད་ལ་ཡིན་ནའི་ཅིག་སེར་བྱེས་ཀྱི་ཡི་གེ་ནི་རྟ་མགྲིན་ཡང་གསང་ལྷ་དགུ་དང་། ད་ག་ནང་བཞིན་གྱི་ཕལ་ཆེར་གྲུབ་ཐོབ་འདག་སྦྱར་ཡིན་པ་ཡོད། འདག་སྦྱར་གྱི་ཕུར་པ་བྱས་བྱས་ཨ་འདུག་སེ་ཁོ་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ཡོད་རེད། བྱས་ཙང་ཨ་ནི་དེར་དེ་རྟ་མགྲིན་ཡང་གསང་ལྷ་དགུའི་དབང་འདི་འདུག་བྱས་བཞག་ན་བསམ་དྲན་པ་རེད། ད་ངས་འདི་རྟ་མགྲིན་ཡང་གསང་གི་ཡང་གསང་ལྷ་དགུའི་དབང་འདི་ཕལ་ཆེར་ཟུར་བཀའ་འདི་ཕལ་ཆེར་ངས་ཐོབ་མེད་འགྲོ་སྟེ། ད་གང་ལྟར་ངས་མར་ནམ་རྒྱུན་སྟོན་ཡག་འདི་༸གོང་ས་ལྔ་པ་ཆེན་པོའི་དག་སྣང་རྒྱ་ཅན་གྱི་ཁོངས་ཀྱི་ཨ་ནི་སྒྲུབ་པ་བཀའ་བརྒྱད་སྤྱི་དྲིལ་དང་བཀའ་བརྒྱད་སོ་སོའི་དབང་བྱས་ཡོད་རེད། ཨ་ནི་འདི་བཀའ་བརྒྱད་ཨ་ནི་སོ་སོའི་ཨ་ནི་ནང་གི་ད་པདྨ་གསུང་གི་ལྷ་ཚོགས་ཨ་ནི་རྟ་མགྲིན་གྱི་འོ་ད་ངས་འདི་བསྙེན་པ་ཡི་བཏང་བ་ཡིན་ལ། ཨ་ནི་དེར་འདུག་སེ་འདིའི་ཐོག་ནས་ཨ་ནི་དབང་འབུལ་ཡག་ཡིན། ད་དེ་ལ་སྔ་འགྱུར་རྙིང་མའི་ཨ་ནི་གཞུང་ནས་ཨ་ནི་ཐེག་པ་རིམ་པ་དགུ་ཟེར་གསུང་གི་ཡོད་རེད། ཐེག་པ་རིམ་པ་དགུ་ཟེར་ནས། ཀུན་འབྱུང་འདྲེན་པའི་ཐེག་པ། ཉན་ཐོས་རང་རྒྱལ་བྱང་སེམས་གསུམ། ཉན་ཐོས་ཀྱི་ཨ་ནི་བདེན་བཞིའི་འཁོར་ལོ་དང་པོའི་བདེན་བཞིའི་ཆོས་འཁོར་དང་འབྲེལ་ཨ་ནི་བདེན་བཞི་མི་རྟག་སོགས་16། དེ་དང་འབྲེལ་རེད། ཨ་ནི་བྱང་ཕྱོགས་སོ་བདུན་གྱི་ལམ་ཉམས་ལེན་བྱེད་ཡ་དེ་གྱི་དེ་ཨ་ནི་ཉན་ཐོས་ཀྱི་ཐེག་པ་ཟེར་ཡ་ད་དེ་རེད། ཀུན་འབྱུང་འགྲེལ་པའི་ཐེག་པ། དེ་ནས་རང་སངས་རྒྱས་ཀྱི་ཐེག་པ་དེ་ཨ་ནི་གཙོ་བོ་བདེན་བཞི་མི་རྟག་སོགས་16་དེ་ཉིད་དེ་གི་ཐོག་ལ་ཨ་ནི་རྟེན་འབྲེལ་ཡན་ལག་12་རྩལ་འདོན་བྱས་ནས། ད་རྟེན་འབྲེལ་ཡན་ལག་12་ལུགས་འབྱུང་ལྡོག་གི་ཐོག་ནས་ཨ་ནི་སྒོམ་ཡག་འོ་ད་དེ་ཨ་ནི་གཙོ་བོ་ཅིག་གསུང་གི་ཡོད་རེད། ད་རྟེན་འབྲེལ་ཡན་ལག་12་རགས་པའི་ཐོག་ནས་སྒོམ་སྟངས་ཅིག་ཡོང་གི་རེད། ཉམས་པའི་ཕྲ་བའི་ཐོག་ནས་སྒོམ་སྟངས་ཅིག་ཡོང་གི་རེད། དེ་བྱེད་དུས་ཙང་ནས་ད་ཕར་ཕྱིན་གྱི་གཞུང་གི་ནང་ལོགས་ནས་ཨ་ནི་ཉན་ཐོས་ཀྱི་རྟོགས་རིགས། རང་སངས་རྒྱས་ཀྱི་རྟོགས་རིགས། ཨ་ནི་བྱང་ཆུབ་སེམས་དཔའི་རྟོགས་རིགས་ཟེར་ནས་རྟོགས་རིགས་མི་འདྲ་གསུམ་གསུང་གི་ཡོད་རེད། རེད་དེ་ད་ཀླུ་སྒྲུབ་ཡབ་སྲས་ཀྱི་བོད་ཀྱི་ཨ་ནི་བཞེད་དགོངས་ཡ་ད་ག་འདྲ་ཨ་ནི་ཉན་རང་འཕགས་པའི་དགེ་འདུན་ཚང་མ་ལོག་གི་ད་ག་འདྲ་སྟོང་ཉིད་ཕྲ་མོ་ང་ད་མངོན་དུ་གྱུར་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ག་འདྲ་ཨ་ནི་ཉན་ཐོས་རང་རྒྱལ་དེ་ནས་བྱང་སེམས་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ། འོ་ད་དེ་གྱི་དེ་བྱས་ནས་ཀུན་འབྱུང་འགྲེལ་པའི་ཐེག་པ་གསུམ་བྱས། དེ་ནས་བྱང་ཆུབ་སེམས་དཔའི་ད་དེ་ཐེག་པ་འདི་ད་གཙོ་བོ་ཨ་ནི་ཤེར་ཕྱིན་གྱི་གཞུང་དང་འབྲེལ་ནས་ཡོང་བསྡད་ཀྱི་ཡོད་རེད། བྱས་ནས་འཁོར་ལོ་བར་པ་ཤེར་ཕྱིན་གྱི་ད་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་ཞེས་གསུངས་ནས་ད་དེའི་ཐོག་ནས་ཀུན་འབྱུང་འགྲེལ་པའི་ཐེག་པ་གསུམ་པོ་དེ་བྱས། དེ་ནས་འཁོར་ལོ་ཐ་མའི་མདོར་གཏོགས་པའི་ཨ་ནི་དེ་བཞིན་གཤེགས་པའི་སྙིང་པོའི་མདོ་དང་། ཨ་ནི་འདའ་ཀ་ཡེ་ཤེས་ཀྱི་མདོ། དེ་ཚོ་ནང་ལོགས་ལ་ཨ་ནི་གཉུག་མའི་འོད་གསལ་དེ་ད་གཉུག་མ་གང་ཞིག་འདི་ག་ད་ཡུལ་ཅན་གྱི་འོད་གསལ་དེ་གཙོ་བོ་བྱས་ནས་གསུངས་ཡོང་གི་འདུག་བ། རྒྱུད་བླ་མའི་ཁ་ཐུག་ལ་ཡིན་ནའི་ཤེས་བྱ་རྩ་བའི་མདོའི་དགོངས་པ་ནང་བཞིན་བྱས་ནས་སྤོས་སྐུ་དོན་དགུའི་ཐོག་ནས། འཁོར་ལོ་བར་པའི་ཁ་ཐུག་ལ་ཨ་ནི་ཡུལ་གྱི་འོད་གསལ་ཞིབ་ཚགས་པོའི་ཐོག་ནས་གཏན་ལ་ཕབ་ཟིན་པ་རེད། ད་རྒྱུད་བླ་མའི་ཤེས་བྱ་རྩ་བའི་མདོའི་ནང་ལ་ཡུལ་ཅན་འོད་གསལ་དེ་གཏན་ལ་ཕབ་ནས་གསུངས་བསྡད་དེ་གསལ་པོ་ཤར་འདུག་བ། ས་དེ་འདྲ་ཡིན་དུས་ད་འདི་སྔགས་དང་ཡང་འབྲེལ་ཡོང་གི་ཡོད་རེད། གུང་ཐང་རིན་པོ་ཆེ་གིས་འདི་གསུངས་ཡོད་རེད། ས་དེ་འདྲ་ཡིན་དུས་ཨ་ནི་གསང་སྔགས་ཀྱི་ད་ཆོས་སྐོར་ལ་ཡ་ཨ་ནི་དཀའ་ཐུབ་རིག་བྱེད་ཀྱི་ཐེག་པ་གསུམ། ཀྲི་ཡ་ཨུ་པ་ཡོ་ག་བྱས་ནས་འདི་གསུམ་པོ་དེ་བྱས། མདོར་ན་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་འདི་གསུམ་པོ་དེ་བྱས། དཀའ་ཐུབ་རིག་བྱེད་ཀྱི་ཐེག་པ་གཙོ་བོ་གཅིག་གཙང་སྦྲ་དཀའ་ཐུབ་དེ་འདྲ་ལ་བརྟེན་ནས་འགྲོ་དགོས་ཡ་གཅིག་གི། དེ་འདྲ་ཡིན་དུས་དཀའ་ཐུབ་རིག་བྱེད་ཀྱི་ཐེག་པ་གསུམ་བྱས། དེ་ནས་ཨ་ནི་དབང་བསྒྱུར་ཐབས་ཀྱི་ཐེག་པ་ཟེར་ཡ་དེ་ཨ་ནི་མ་ཧཱ་ཨ་ནུ་ཨ་ཏི། བསྐྱེད་པ་མ་ཧཱ་ཡོ་ག། ལུང་ཨ་ནུ་ཡོ་ག། རྫོགས་པ་ཆེན་པོ་ཨ་ཏི་ཡོ་ག་ཟེར་བྱས་ནས་ད་འདུག་ཟེར་ནས་གསུང་གི་ཡོད་རེད། ས་ཐེག་པ་རིམ་པ་དགུ། ད་ཐེག་པ་རིམ་པ་དགུ། ད་མ་ཧཱ་ཨ་ནུ་ཨ་ཏི་དེ་དེ་བཞིན་གཤེགས་པའི་ད་སྙིང་པོའི་མདོ་དང་དེ་ཚོ་ཁ་ཐུག་ནས་ཡུལ་ཅན་འོད་གསལ་གསུང་ཡག་གི་འོད་གསལ་གྱི་ད་འོད་གསལ་རང་ལ་བོད་ཀྱི་དམིགས་སུ་བཀར་ནས་བོད་ཀྱི་གནད་དུ་བསྣུན་ནས་ཉམས་ལེན་བྱེད་ཡག་ད་དེ་ཨ་ནི་མ་ཧཱ་ཨ་ནུ་ཨ་ཏི་གསུམ་གྱིས་ཡོང་བསྡད་ཀྱི་ཡོད་རེད། དེ་ལ་ཡང་ཨ་ནི་བསྐྱེད་པ་མ་ཧཱ་ཡོ་ག་བྱས་ནས་ཨ་ནི་ཅིག་སྤྲོས་བཅས་ཏིང་ངེ་འཛིན་གྱི་རྣམ་གཞག་དེ་ཚོ་གྲས་དེ་ད་དཀྱིལ་འཁོར་གྱི་རྣམ་གཞག་དེ་ཚོ་གྲས་གསུངས། གང་ལྟར་བུམ་དབང་གཙོ་འདོན་བཟོ་འདྲ་ཅིག་རེད། དེ་ནས་ལུང་ཨ་ནུ་ཡོ་གའི་རྩ་རླུང་ཐིག་ལེའི་ཉམས་ལེན་འདི་ཡི་དེ་གསུངས་ཡོང་གི་ཡོད་རེད། ཨ་ནི་གསང་དབང་གཙོ་བོ་བྱས་པའི་བཟོ་འདྲ་ཅིག་དེ་ནས་རྫོགས་པ་ཆེན་པོ་ཨ་ཏི་ཡོ་ག་དེ་གིས་ད་སེམས་ལས་འདས་པའི་ཡེ་ཤེས་ལམ་བྱེད་ད་འདི་བཤད་ཡོང་གི་ཡོད་རེད། ད་ཙང་དེ་འདྲ་ཡིན་དུས་གང་ལྟར་ཨ་ནི་ཉོན་མོངས་ཚང་མ་རགས་པ་གློ་བུར་བའི་རྟོག་པའི་ནང་ནས་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ཡུལ་སྟོང་པ་ཉིད་ཀྱི་དོན་བསྒོམས་ནས་གཏི་མུག་བདེན་འཛིན་རྩ་བ་བྱས་པའི་ཉོན་མོངས་ཀྱི་གཉེན་པོ་སྐྱེས་པ་ཙམ་དུ་མ་ཟད་པའི་ ཡུལ་ཅན་གྱི་ངོས་ནས་རགས་པ་གློ་བུར་བའི་རླུང་སེམས་དེ་ཕར་ག་ལེ་ལ་ཕར་བཙན་ཐབས་སུ་འགོག་ཐབས་བྱས་ནས། ཨེ་ནི། ཕྲ་བ་གཉུག་མའི་བློ་དེ་ཡར་སྐྱེ་ཡོང་དུས་ཙང་ནས་ཉོན་མོངས་དང་ལྷན་ཅིག་སྐྱེ་ཡ་ཁོ་རང་མེད་པ་རེད། ཁོ་ཆོས་ཉིད་ཁོ་རང་དངོས་ཡོད་གནས་ཚུལ་ཁོ་ད་ག་རེད་བ། ཉོན་མོངས་ཚང་མ་ལོ། ཨེ་ནི། རང་བཞིན་80་ཀུན་རྟོག་གི་ཇི་སྲིད་ཡོད་པ་དེ་སྲིད་དུ་དེའི་དེ་ཡོང་གི་ཡོད་རེད་མ་གཏོགས་གཞན་ཉོན་མོངས་མངོན་གྱུར་བ་སྐྱེ་ཡ་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས། ཕྲ་བ་གཉུག་མའི་སེམས་དེ་མངོན་དུ་བྱས་པ་ཡིན་ན། རགས་པ་གློ་བུར་བའི་དང་འདྲེས་བསྡད་མཁན་གྱི་རགས་པ་གློ་བུར་བའི་གྲས་ཀྱི་ཉོན་མོངས་འདི་ཡི་དེ་ཁོ་རང་བཞིན་གྱིས་འགག་འགྲོ་ཡ་ཅིག་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཡུལ་སྟོང་པ་ཉིད་གཏན་ལ་ཕབ་པ་ཙམ་དུ་མ་ཟད་པའི་སྒོམ་བྱེད་ཀྱི་བློ་དེ་ཡང་ཡུལ་ཅན་གྱི་འོད་གསལ་ཕྲ་བ་གཉུག་མ་ལྷན་ཅིག་སྐྱེས་པ་འདི་མངོན་དུ་བྱས་ནས་འདིའི་ཐོག་ནས་ཨ་ནི་ཉོན་མོངས་ཀྱི་གཉེན་པོ་བསྟེན་སྟངས་ཅིག་གི་གཉེན་པོ་བསྟེན་སྟངས་ཅིག་གསུང་གི་ཡོད་རེད། ཁོ་རང་དམིགས་བསལ་གྱི་ད་ཟབ་གནད་ཡོད་བསྡད་པ་དང་དེ་འདུག་ཡག་པོ་ཞིག་བསམ་བློ་བཏང་པ་ཡིན་ན་ཁོ་གནད་འགག་འདི་འདི་མཐོང་ཡག་ཞིག་འདུག་ག། བྱས་ཙང་དེ་འདྲ་ཡིན་དུས་དབང་བསྒྱུར་ཐབས་ཀྱི་ཐེག་པ་ཟེར། ད་རགས་པ་གློ་བུར་བའི་ད་རླུང་སེམས་འདི་དེ་ཕར་དབང་བསྒྱུར་ནས་འདི་དེ་ཕར་སྡོམ་མཁན་བཙན་ཐབས་སུ་འགོག་མཁན། དེ་ཡི་བཙན་ཐབས་སུ་བཀག་པའི་ཐོག་ནས་ཨེ་ནི་གཉུག་མའི་འོད་གསལ་ཉག་གཅིག་ཐོག་མ་དང་ཐ་མ་མེད་པ་ཀུན་ཏུ་བཟང་པོ་ཟེར་ནས། གང་ལྟར་ཨེ་ནི་ཐོག་མ་མེད་པ་ནས་ཡོད་བསྡད་མཁན་འབྲས་མ་འོངས་པ་ལ་སངས་རྒྱས་ཀྱི་ས་ལ་འགྲོ་བསྡད་མཁན་དེ་གཉུག་མ་ལྷན་ཅིག་སྐྱེས་པའི་ད་བློ་དེ་ཆགས་བསྡད་ཡོད་རེད། བྱས་ཙང་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཨེ་ནི། ལྷན་ཅིག་སྐྱེས་པ་གཉུག་མའི་འོད་གསལ་བྱས་ནས་ད་ཐོག་མ་དང་ཐ་མ་མེད་པ་དེ་བཤད་ཀྱི་ཡོད་རེད། བྱས་ཙང་ཀ་ད་དབང་བསྒྱུར་ཐབས་ཀྱི་ཐེག་པ་མ་ཧཱ་ཨ་ནུ་ཨ་ཏི། ད་འདིའི་ནང་ཚན་ནས་ཨེ་ནི་ཞིག་ལུང་ཨ་ནུ་ཡོ་ག་མན་ཆད་ཀྱི་ཐེག་བརྒྱད་བློ་ཡི་གྲུབ་མཐའ་བྱས་ནས་གསུང་གི་ཡོད་རེད། གང་ལྟར་རགས་པ་གློ་བུར་བའི་སེམས་ལ་ཡང་ལས་སྤྱོད་ལས་སུ་བྱེད་རེད། ད་རྫོགས་པ་ཆེན་པོ་ཨ་ཏི་ཡོ་ག་དེ་སེམས་ལས་འདས་པའི་ཡེ་ཤེས་ལམ་བྱེད་ཅེས་གསུང་གི་ཡོད་རེད། བྱས་ཙང་རྫོགས་པ་ཆེན་པོ་ཨ་ཏི་ཡོ་ག་ཉམས་ལེན་བྱེད་ཡག་ལ་ཡང་སེམས་རིག་ཤན་ཕྱེ་ནས་ཉམས་མྱོང་ཅན་གྱི་བླ་མས་ཕ་གི་བསོད་ནམས་ལྡན་པའི་སློབ་མ་ལ་ཡ་ཨ་ནི་གདམས་ངག་ཕ་ཐོག་ཏུ་མར་བསྩལ་ནས་དེ་འདྲའི་ཅིག་གི་ཐོག་ནས་སེམས་རིག་ཤན་ཕྱེ་ནས་ཨ་ནི་རིག་པ་ངོ་འཕྲོད་པ་ཅིག་བྱུང་བས་རིག་པ་ཟང་ཐལ་ངོ་འཕྲོད་པ་ཅིག་གི་ཐོག་ནས་ཨ་ནི་ད་གའི་ངོ་བོ་རྐྱང་བྱས། ད་དེ་བཟོ་བཅོས་ག་གེ་མེད་པ་བྱས་ཁོ་རང་སོ་མ་མ་བཅོས་པ་ཅིག་དེ་གའི་སྟེང་ནས་འདུག་འོད་གསལ་ད་རྐྱང་ཐབས་སོང་ཡ་ཅིག་ལས་སླ་པོ་ཡོད་མ་རེད། ད་ཁོ་རང་ཨུ་ཚུགས་བརྒྱབ་ནས་ཡོང་དགོས་ཡ་ཅིག་མ་གཏོགས་ཨུ་ཚུགས་བརྒྱབ་ནས་བཟོ་བ་རེད་པས། ཁོ་རང་རང་བབས་ཅིག་ལྷན་ནེ་བྱས་ནས་དེ་འདྲའི་གི་ཐོག་ནས་ཨེ་ནི་ཁོ་ད་ཕྱི་ནང་གི་རྐྱེན་འཛོམས་པའི་ཐོག་ནས་ཡོང་ཡ་མ་གཏོགས་ལས་སླ་པོ་ཡོད་མ་རེད། སོང་ཨ། ཨོ་འདུག་སེ་རེད། ཨོ་ད་སེམས་ལས་འདས་པའི་ཡེ་ཤེས་ལམ་བྱེད་བྱས་ནས་ད་ག་ད་ཐེག་པ་རིམ་པ་དགུ་གསུངས་ནས། ད་འདི་འདྲ་འདྲ་བའི་ནི་ག་སོགས་གསང་སྔགས་ཀྱི་ད་ཆོ་ག་ལ་ཡ་ཨེ་ནི་རིང་བརྒྱུད་བཀའ་མ། ཉེ་བརྒྱུད་གཏེར་མ། ཟབ་མོ་དག་སྣང་ཟེར་ནས་གསུམ་ཡོད་རེད། ད་གསུམ་བཤད་པའི་ནང་ནས་ད་ཨ་ད་སྐབས་སུ་བབ་པ་དེ་ཟབ་མོ་དག་སྣང་ཟེར་ཡ་དེ་ཁུངས་རེད། ད་ཟབ་མོ་དག་སྣང་ལ་ཡ་ཨེ་ནི་ཉམས་ལ་དག་སྣང་ཤར་ཡག་གི་རིགས་གཅིག་དེ་ནས་ཡིད་འདུལ་སྒང་ལ་ཡེ་ཤེས་ལ་དག་སྣང་ཤར་ཡག་གི་རིགས་གཅིག་དེ་ནས་དབང་པོའི་ཤེས་པ་རང་ལ་ཡ་དག་སྣང་ཤར་ཡག་གཅིག་ཨོ་དེ་འདྲ་གི་རིམ་པ་མི་འདྲ་བ་ཁ་ཤས་ཡོད་པ་རེད། ད་༸གོང་ས་ལྔ་པ་ཆེན་པོ་ལ་ཡ་འོ་འདི་གཟན་དེ་གཡོག་བཞག་ན། འདི་འཁྱག་མདོག་ཁ་པོ་ཞིག་འདུག་གཟན་ཡག་གོན། འོ་འདི་གཟན་མི་འདུག་གས། འོ་འདི་ཡག་པོ་ཅིག་གོན། དེ་ལག་པ་ཕར་པོ་དེ་མ་འདུག་གཟན་སྐོར་མ་བཅུག་ཤིག་ད། ཨོའེ། གཟན་འདུག་སེ་ཡ་འདུག་སེ་གོན་ད། འདི་འཁྱག་མདོག་ཁ་པོ་ཞིག་འདུག་ཨ་ལས། བྱིན་རླབས་ཡོང་རྒྱུའི་ཚབ་ལ་ཡང་ཆམ་པ་ན་ཡོང་། བྱས་བྱས་ཨོ་དེ་འདྲ་རེད། བྱས་ནས་ད་གོང་ས་ལྔ་པ་ཆེན་པོའི་འདི་གསང་བ་རྒྱ་ཆེན་གྱི་ཆོས་ཚན་25་ཡོད་རེད། དེའི་ནང་ལ་ཡང་ཨ་ནི་དབང་དང་རིགས་གཏད་དང་ཨ་ནི་དེ་འདྲའི་མང་པོ་ཞིག་འདུག་ག། བྱས་ནས་ད་ངས་སྟག་བྲག་རྡོ་རྗེ་འཆང་སྐུ་མདུན་ནས་ཆུང་ཆུང་སྒང་ནས་ངས་ཞུས་པ་རེད། དེ་གོང་ས་ལྔ་པ་ཆེན་པོའི་ད་དག་སྣང་ལ་ཡ་བྱུང་བསྡད་པའི་ཆོས་སྐོར་བྱས། གོང་ས་ལྔ་པའི་རྗེས་ནས་མར་བྱུང་བའི་རྒྱལ་དབང་སྐུ་ཕྲེང་རིམ་བྱོན་ད་དེ་ཕ་ཆོས་བཟོ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་སྟག་བྲག་རྡོ་རྗེ་འཆང་གི་དཔལ་སྟག་བྲག་རིན་པོ་ཆེ་སྐུ་གོང་མའི་ཡོངས་འཛིན་ཕལ་ཆེར་ཕུར་ལྕོག་བྱམས་པ་རིན་པོ་ཆེ་སྐུ་མདུན་ནས་ཕལ་ཆེར་གསན་པ་རེད། འོ་ད་ཕལ་ཆེར་ཡིན་པ་ཡོད། ཞིབ་ཚགས་པོ་དྲན་མི་འདུག་ག། གང་ལྟར་ད་འདུག་སེ་བྱས་ནས་ཨ་ནི་ངས་ཆུང་ཆུང་སྒང་ནས་གསང་བ་རྒྱ་ཆེན་གྱི་དབང་དེ་ཆ་ཚང་འདུག་སེ་ཐོབ་པ་རེད། དེའི་ནང་གི་ད་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་རྫོགས་ཆེན་གྱི་ཁྲིད་དམིགས་བསྐྱང་ཡག་ཉུང་ཉུང་ཅིག་ཡོད་རེད། རྫོགས་ཆེན་གྱི་ཁྲིད་དམིགས་བསྐྱང་ཡག་དང་འབྲེལ་ནས་ཚེ་སྒྲུབ་བྱེད་ཡག་ཅིག། དེ་ངས་ད་སྟག་བྲག་རིན་པོ་ཆེ་སྐུ་མདུན་ནས་ངས་དེ་ཐོབ་ཡོད་དམ་མེད་དམ་བསམ་ཐེ་ཚོམ་ཞིག་བྱུང་། བྱས་ཙང་ཀ་ལྡིང་མགོ་མཁྱེན་བརྩེ་རིན་པོ་ཆེ་སྐུ་མདུན་ནས་ངས་འདི་ཆེད་མངགས་ཞུས་པ་ཡིན། འོ་ད་འདུག་སེ་བྱས་ནས་གསང་བ་རྒྱ་ཆེན་གྱི་ཆོས་སྐོར་དབང་ལུང་ཁྲིད་ཆ་ཚང་ཐོབ་བསྡད་ཡོད། ཨ་ནི་བསྙེན་པ་ཡི་ཁག་མང་པོ་བཏང་ཡོད་རེད། ཨ་ནི་གཙོ་ཆེ་ཤོས་བཀའ་བརྒྱད་སྤྱི་དྲིལ་ཞི་ཁྲོ་རྣམ་རོལ་གྱི་ད་བསྙེན་པ་བསྙེན་ཚད་ལོངས་པ་ཞིག་བཏང་བྱས་འདུག་སེ་ཡིན། དེ་དུས་བསྙེན་པ་གཏོང་སྟངས་དེ་ཚོའི་གྲས་དེ་བདུད་འཇོམས་རིན་པོ་ཆེ་དེ་དུས་བཞུགས་ཡོད་རེད། བདུད་འཇོམས་རིན་པོ་ཆེ་ལ་ཨ་ནི་ཕྱག་བྲིས་ཀྱི་ཐོག་ནས་ཨ་ནི་བཀའ་སློབ་ཞུ་གི་ཞུ་གི་བྱས་བྱས་འདུག་སེ་བསྙེན་པ་བཏང་ཡིན། རེད་པ། དྷ་རམ་ས་ལ་འདུག་སེ་བཏང་པ་རེད། གསང་བ་རྒྱ་ཆེན་གྱི་མི་རྩ་པོད་དང་ཨ་ནི་ཅིག་གི་མ་བུའི་པོད་ཁ་ཤས་ཤིག་ཡོད་རེད། དེ་ཡིན་དེ་ང་མི་དཔེ་མ་འགྲིག་ལྷུན་གྲུབ་ཅིག་རེད། བོད་ནས་ད་དཔེ་དེ་ག་སོར་མི་གོང་ས་སྐུ་ཕྲེང་རིམ་བྱོན་གྱི་ཕ་གིར་གཟིགས་ཀྱི་ཡོད་པ་ཡིན་དུས་ཙང་ནས་དཔེ་གཟིགས་པའི་གསེར་བྲིས་དང་དཔེ་ཞིབ་ཏུ་འདྲ་ཡོད་རེད། ཨེ་ནི་ང་རྒྱ་གར་ལ་ནི་ཡོད་མ་རེད། དཔེ་ཆ་དེ་ཚང་མ་ལ་བྱས་ནས་གཞུག་གུ་མི་བློའི་ཡི་གེ་ས་ཁུལ་ཁུག་ཀྱོག་ཅིག་ནས་མི་དཔེ་ཆ་དེ་ཅིག་རག་པ་རེད། བློའི་དམག་སྒར་ཡི་གེ་བསྡད་བསྡད་མཁན་གྱི་ཆུ་བཞི་སྒང་དྲུག་གི་མི་གཅིག་གིས་མི་དེ་བ་མཆོད་མཇལ་ཕྱིན་པའི་ཞོར་ལ་ཡ་འདི་ཞིག་འདུག་ས། སྔ་མོ་སྔ་མོའི་སྒམ་རྙིང་པ་འདི་འདྲ་ཅིག་གི། འདི་ནང་མི་རང་གི་འདུག་ས་མ་ལག་པ་ཞིག་བརྒྱུད་དྲག་འདུག་ག། དཔེ་ཆ་པོ་ཏི་ཆུང་ཆུང་འདི་འདྲ་ཁ་ཤས་ཤིག་འདུག་ས། དེ་ནས་ཅིག་འཁྱེར་ཡོང་བ་རེད་ཡ། དེ་འདུག་ས་ན་མ་བྱིན་ལེན་གྱི་བཟོ་ཅིག་རེད། རེད་དེ་ཡིན་ནའི་ཁོ་བསྟན་པའི་བྱ་བ་ཆེན་པོ་བྱས་བྱུང་བ་རེད་ད་དེ། བྱས་ཨེ་ནི་བློའི་ད་དམག་མི་འདི་ཡིན་ན་མ་འཇོག་ནི་དེ་རྒྱུ་སེམས་ཀྱི་སྐུ་མདུན་ལ་མཇལ་ཁ་བཅར། ཨེ་ནོ། དཔེ་ཆ་དེ་འདྲ་ཞིག་ད་རྐུ་མ་བརྒྱབ་པའི་བཟོ་ཅིག་རེད། བདག་པོ་རྒྱག་མཁན་ཁ་སྐད་མི་འདུག་ཨེ་འདུག་སེ་ཡར་འཁྱེར་ཡོང་བྱས་མར་ཡོང་པ་ཡིན། ཨེ་ཁྲི་ཨམ་ཆི་ལ་སྤྱན་འབུལ་ཞུས་ཤག་དྷ་རམ་ས་ལ། ཨེ་ཁྲི་ཨམ་ཆི་འོ་ད་དཔེ་ཆ་འདི་ད་ཞེ་པོ་ཅིག་ད་རྩ་ཆེན་པོ་རེད་ད། ད་སྐུ་མདུན་ལ་ཡར་ཕུལ་ད་ཐུགས་ཕན་གསོས་པོ་ཞེ་པོ་ཡོང་གི་རེད་ཟེར་ནས་ཁྲི་ཨམ་ཆི་འདུག་སེ་བཀའ་གནང་ཤག་དེའི་སེང་ཅིག་ལ་ང་ཁྲི་ཨམ་མཇལ་བྱུང་ནས་ད་གསང་བ་རྒྱ་ཆེན་གྱི་དཔེ་ཆ་ཅིག་ཡོང་གི་ཡོད་ད། ཞེས་ནས་ཁྲི་ཨམ་ཆི་དཔེ་མཉེས་པོ་ཞེ་པོ་ཞིག་གནང་བྱས་འདུག་གསུངས་རེད། ཨེ་གཞུག་གུ་ང་དེ་ད་མི་དེ་མཇལ་ག་ཡོང་ཨེ་ནོ། གསང་བ་རྒྱ་ཆེན་གྱི་དཔེ་ཆ་དེ་དེ་ཁྱད་མཚར་ཞེ་དྲག་རེད་འདུག་ཟེར་ནས་ད་ངའི་ལག་པར་བྱུང་བ་རེད། དེ་བྱུང་ནས་ཨེ་ནི། དབང་ལུང་ཁྲིད་ཚང་མ་ཐོབ་ཚར་རེད། ཨེ་ནི་མ་དཔེ་ཆ་འདི་ད་ལག་པར་ལེན་ནས་ཨེ་ནི་ད་གིན་ཨ་མདའ་ཞུ་ཡག་གི་བཀའ་བརྒྱད་སྤྱི་དྲིལ་ཞི་ཁྲོ་རྣམ་རོལ་གྱི་བསྙེན་པ་གཏོང་ཡག་མཚོན་པའི་ཨེ་ནི་རྟ་མགྲིན་དང་ཕུར་པ་དང་ཨེ་ནི་དེ་ཚོ་མང་པོ་ཅིག་གི་བསྙེན་པ་བཏང་པ་ཡིན། ཅེས་དེ་སྔ་བོད་ལ་ད་ལྟ། དེ་སྔ་བོད་ལ་ཡ་གསང་བ་རྒྱ་ཆེན་གྱི་དབང་ཞུས་པའི་ཁ་ཐུག་ལ་ཡ་ཕལ་ཆེར་ནུབ་རི་བཞིན་དུ་ཅིག་དབང་ཞུ་ཡ་དེ་ཅིག་བོད་ཀྱི་དེ་དང་འབྲེལ་ཏེ་ངས་ཀྱི་ཅིག་རྟགས་མཚན་སོགས་ཕྲན་བུ་ཕྲན་བུ་ཕྲན་བུ་ཡོད་བསྡད་པ་ཅིག་གིས་ཧ་ལམ་ཆ་ཆེན་ཡོང་བསྡད་ཀྱི་ཡོད། དམིགས་བསལ་གྱི་ལས་འབྲེལ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་ནས་རྒྱ་གར་སླེབས་ནས་ཨ་ནི་འོ་བསྙེན་པ་བཏང་ཅིག་ཡོང་དུས་ཁོ་རང་མི་འདྲ་ཅིག་གིས་ཅིག་ཡོང་བསྡད་ཀྱི་འདུག་བྱས་བྱས་ད་དེ་རིང་དེ་ཟབ་མོ་དག་སྣང་གི་ཨ་ནི་སྡེ་ཚན་༸གོང་ས་ལྔ་པ་ཆེན་པོ་ལ་རྩ་གསུམ་ལྷ་ཡི་དག་སྣང་དབང་པོའི་ཤེས་པ་ལ་ད་ཡོང་བསྡད་ཡ་ཅིག་གི་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ད་མ་སེམས་པའི་མ་དེ་ནས་མ་བརྒྱུད་པའི་ཨ་ནི་ད་རྟ་མགྲིན་གྱི་དབང་དུ་ཞུ་ཡ་ཡིན་ད།